ལགས་སོ། ད་ངེད་ཀྱི་གཟིགས་མོ་བ་ཚོ་ལ་ཡ་ཨ་ནི་ཅིག་གཟའ་སྤེན་པ་གི་དགོང་དག་གནས་ཚུལ་གསར་བ་ཞིག་ཟེར་བ་རེད་བ། འོ་ཁ་གསབ་ཞུ་ཡ་ཡིན། དེ་ཡིན་དུས་ཐུགས་ལྷོད་ལྷོད་ཀྱི་སྒོ་ནས་གསན་རོགས་གནང་གཟིགས་རོགས་གནང་ཞུ་ཡ་ཡིན། ད་ད་རེས་གཟའ་སྤེན་པ་གི་ཉིན་མོ་དེ་རེད་ལ་ངའི་གྲོགས་པོ་འོ་ཁ་ཤས་ཤིག་དེར་སླེབས་སོང་། ང་ཚོ་ཉི་མ་ཉིན་གུང་ཉི་མ་དྲ་ནས་གཞས་འཁྲབ་དེ་འདྲ་བྱས་ནས་བསྡད་ཡིན་པ། གཞས་སྦྱང་། འོ་དེ་འདྲ་བྱས་ནས་འོ་སྐྱིད་པོ་བྱས་ནས་བསྡད་བསྡད་ཡིན། འོ་ནི་ཁོང་ཚོ་ཁོ་གཉིས་ཀས་ཞལ་ལག་བཟོ་ནས་ཚིག་ཁྱེར་སླེབས་སོང་། ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་དུ་སྟབས་བསྟུན་ནས་ཨ་ནི་ད་ཡང་དགོང་དག་གནམ་གཤིས་ནི་ཡག་པོ་འདུག་ཨ་ནི་ང་རང་རྒན་གོག་གཉིས་ཕྱི་ལོགས་ལ་མེ་འདྲ་བཏང་། ཨ་ནི་ཁ་ལག་འདྲ་ཟ་སྟེ་ཁ་ལག་སྟོང་པ་བཟོ་ཚར་ཡིན། ད་ལྟ་ང་གཉིས་འོ་ཐུག་པ་གཏོང་ཡིན། ཨ་ནི་མེ་བཏང་སྐྱིད་པོ་ཞེ་པོ་ཞིག་འདུག་ད་འདི། ཨ་ནི་ངའི་མེ་ཌམ་དེ་ཡོད་རེད་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། དེ་རིང་ཉིན་མོ་དེ་ག་རེ་འགྲོ་སོང་། མེ་བཏང་གདན་དྲུག་འདུག་ལེ་ར། ཁོ་ཅི་མེ་ཅིག་བཟོས་རོགས་ཞིག་ད་ལེ། འདི་མེ་བཟོས་སོང་། མེ་སྤར་སོང་ར། འདི། མེ་སྤར་ཟེར་ཤིང་དེ་ཚོ་དེད་འདུག་ཤིང་ཚང་མ་དེ་མེ་བཀྲ་ཤིས་མེ་ཡོད་ཡག་པོ་བཏང་གི་རེད། ཤིང་དེ་ཉོས་ནས་སྙེ་མ་ནས་ཉར་ནས་བཞག་ཡོད་ལ་སེམས་ཁི་ལེ། དེ་རིང་ངས་མེ་སྤར་དེ་ལ་ར། མེ་བསྐྲུན་ན་སྐྱིད་པོ་དང་དེ་གནམ་གཤིས་དེ་ར། ཉིན་གུང་གནམ་གཤིས་ཙིས་དྲོ་པོ་འདུག་ར། ང་ཚོ་ཕྱི་ལོགས་དེ། ཁོང་ཚོ་གཞས་དེ་འདྲ་སྦྱངས་ང་ཚོ་དེ་ཕྱི་ལོགས་དེ་སྐྱིད་པོ་བྱུང་སོང་ར། ང་ཚོ་ཤེས་རབ་ཀྱི་ཡི་གེ་ཚོ་ལས་བྱས་ནས། ཨ་ནི་དགོང་དག་དེ། ད་ང་ཚོ་གཉིས་མེ་ཞིག་བཏང་གནམ་གྲང་མོ་འདུག་དགོང་དག་མེ་ཞིག་བཏང་དེ་འགྲོ་ས། མེ་ཞིག་བཏང་དང་ལེན་པ་མེ་བཏང་སོང་དེ་སྐྱིད་པོ་བྱས་ནས་དེ་ད། གནམ་གཤིས་ལ་དཔེ་ཐུག་པ་ཅིག་བཟོས་ར། ནང་མི་ཚང་མ་ཐུག་པ་སྤྲད། ཨ་ནི་ད་ལྟ་འདི་སྐར་མ་5་ཙམ་རིང་ག་ལ་ཡ་གནམ་ལ་ལྟ་ནས་ལ་ཁུ་སིམ་བསྡད་སོང་། ག་རེ་ཚོར་བ་ག་རེ་འདྲ་བོ་བྱུང་སོང་། སུ། ཁྱེད་རང་། ཁུ་སིམ་བསྡད་ལས། གནམ་ལ་ལྟ་ནས། ཨ་ལེ། གནམ་ལྟ་ནས་ཁུ་སིམ་བསྡད་ནས་ཧ་སྐྱིད་པོ་བྱུང་སོང་ད་སྐྱིད་པོ། ལྷོད་ལྷོད་འདྲ་བོ་ཕིལ་བྱས་སོང་། ད་ཁ་སང་ལས་ཀ་འགྲོ་བསྡད་ར། ཨ་ནི། མཚན་ལས་ཉི་མ་གསུམ་བཞི་པ་མཚན་གསུམ་གཉིས་ཞེ་དྲག་འདང་ཡོད་མ་ར། དེ་རིང་ང་ཚོ་ཆུ་ཉ་ཡོང་དེ། མཚན་ལས་མེད་པའི་ཉིན་མོ་དེ་ར་ཆུ་ཉ་གི་དམིགས་བསལ་གཟའ་སྤེན་པ་འགྲོ་ན་ཆུ་ཉ་ག་ལ་ན་ནང་མི་ཚང་མ་གཉིད་ཀོ་མན་སེ་བྱེད་ཡ། གཉིད་ཚབ་གཉིད་ཚབ། གཉིད་མ་འདང་རྒྱུ་ཚང་མ་དེ་བྱེད་ཀྱི་ཡོད། ཚང་མ་ཆུ་འགྲོ་ཉ་ཨ་ནི། ང་ཚོ་ཡི་ས་ཆ་རྩ་ལ་དེ་འདུག Ems འདུག Hohfeld། No, not Hohfeld. Emsbach Leisure Center ར་བ་ལ། འོན་ཏེ་ལ་མར་ཀེཊ་འགྲོ་བྱོས་ལ་ཞིག་ད་རེས་འདི་མཐོང་སོང་ར་ཕ་ལ་ཡར་འགྲོ་བྱོས། ངས་ལ་བཀྲ་ཤིས་ལ་འགྲོ་ལེན་པ།